Happy New Year. ནམ་རྒྱུན་Happy New Year ལབ་མེད། ཚང་མ་ལ། ད་ང་ཚོ་ཡ་ཙག་སྒྲ་མི་འདུག་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་དེ་ལ་ཙག་སྒྲ་གས་དྲི་མ་ཞུ། ཅོ་དེ་ལས་ད་ཡིན་ན་དེ། ལོ་གི་ལ་སི་ཉིན་མོ་དེ་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་ལོ་ལ་Happy New Year བྱས། ཨ་ནི་advance ལ་རེད་ད་ལོ། ཨ་ནི་ད་འདིའི་བརྙན་ཐུང་འདི་ཡོད་ཡ་ལོ་ག་ཅིག་བརྙན་ཐུང་ལ་སི་ཆགས་ཀྱི་འདུག་ཨ་ནི་མཉམ་དུ་ལ་ང་ཀེག་ཆུང་ཆུང་ཞིག་མངགས་ཡོད་ཡ། ཨ་ནི་དེ་རིང་ད་ལྟ་evening འགྲོ་རེད། ཆུ་ཚོད་4་5་འགྲོ་རེད་ཞུ། ཨ་ནི་ང་དང་ངའི་ག་ཅིག་དགའ་བོ་ཉེ་བོ་དེ་ཚོ་མཉམ་དུ་ལ་ཨ་ནི་ཡ་ཁ་ལག་ཟ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཁ་ལག་ཟ་ཀེག་ཆུང་ཆུང་ཅིག་གཏུབ། ཨ་ནི་ཨེ་འདྲ་འགྲོ་བྱས་ཡིན། ཚང་མ་ལོ་ཕེབས་ཤོག་མཉམ་དུ་ལ། སན་སེཊ་གང་ས་འདི་ཆེ་ས་ཤི། བརླག་ས་ཤི། འགྲོ་ས་ཤི། Sunset is gone. Cake from One and Only Brothers Cafe. Cake. ཀི་ལོ་ཕྱེད་ཀ་ཡོད་ཀྱི་རེད། This is the one. ངས་ཅི་འདི་ཆགས་སོང་། འདི་བ་ལ། Morning group ལ་སྟེ། Morning workout group ནི་ཀེག་ཅིག་ངར། ངས་ཅི། ད་དེ་རིང་ང་ཚོ་དེ་ཇུས་བཙོང་ས་གསར་པ་སླེབས་དང་ཀམ་ལ་ཇུས་ཡ་0.1 0.2རེད་ག་རེད། 0.2རེད་དེ་གོ་ལ་ད། ལང་ཀ་དེ་ཀིམ་གསུམ་པ་ལང་ཀ་ཟུར་ཁོ་རང་ལ་གསར་པ་དེ་བཙུགས། है ना, नया है ना आपका? हाँ, आओ बोलो सबको। कमला है, हाँ। हाँ, कमला कौन सा है? कमला तो न्यू कमला है। न्यू कमला? हाँ, श्री कमला। श्री कमला है। अच्छा। लाइक में है श्री कमला। अच्छा, ད་ང་ཚོ་ལ་སི་གཉིས་ལ་སི་གསུམ་དང་། और है ना एक? ལ་སི་लंबा। Cheers. New Year ལབ་མེད། Happy New Year. Happy New Year. ནམ་རྒྱུན་Happy New Year ལབ་མེད། བ་ཡི་ཤི་ཉོ་བེར་ངས་ཅི་ཡོད་ཡ། ཉ་རོགས་པ་ཚོ་ཡང་ངོ་ཚ་རྒྱུ་ཞིག་ད་ཁ་ཆོར་བཏང་ང་། Happy New Year ཚང་མ་ལོ་ཡིན་གྱི་ཚབ་ཞུས་ནས་ངེད་ཀྱི་ལས་ཡིན་ད། མ་ལ་ཞུ་མ་དེ། ང་ད་ཁ་ཡོད་སྐོམ་རོགས་འདི་ཡིན་ཟེར། एप्पल जूस है, मौसमी जूस है, शरबत जूस है, बनाना जूस है, मौसमी है। ཨོ་དེ་འདྲ་འདྲ། ད་ང་ཚོ་ཁ་ལག་སླེབས་སོང་། ཁ་ལག་བྱས། ཨ་དེ་ཀེག་སྟོན་གོ་རེད། ཀེག་ཀེག་ནང་སྒོ་ད་སྐའི་མཐོང་མི་འདུག་གནམ་གྲུ་དེ་སྤྲོ་ཞིག་པར་འདི་ཤོ། ང་ཚོ་Brothers Cafe མཉམ་དུ་ཀོ་ལེབ་བྱས། ཚང་མ་Brothers Cafe མཉམ་དུ་New Year གི་ཀེག་Brothers Cafe ཉོ་རོགས་བྱས། Wow, oh my god. ཚང་མ་ལ་Happy New Year. ད་2025ཁོ་ཚོ་ཡང་འགྲོ་བར་ད་ང་། ཚང་མ་ལ། ད་ང་ཚོ་ཡ་ཙག་སྒྲ་མི་འདུག་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་དེ་ལ་ཙག་སྒྲ་གས་དྲི་མ་ཞུ། ཆབ་ལགས། ཅེས་ང་ཚོ་ཡ་ཡང་ལ་ལ་ཡ་ཙག་སྒྲ་མེད་ནི་ཡ། ཨ་ནི་ཡིན་ཅེ་ཅོ་ཅོ་ཉོ་འགྲོ་ས་ད་ཙག་སྒྲ། ད་ཡ་རང་ཅག་ལུག་རང་ལ་ཙ་དེ་མ་སྟོན་རྒྱུ་ག་ས། ཨོ་ལའི་ཅོ་ལེ་སོ། ཡེ་ལག་པ་བརྡབ་ཚང་མ། Happy New Year to you. Happy New Year. ཚང་མ་ལོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཡོད། མང་པོ་མང་པོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་དང་ཚང་མ། ལོ་གསར་ཞེས་པ་བཏང་མེད་ད་ལོ་ག་ལ་New Year ལ་ཞེས་རག་པ་སྐོ་མི་ར་རག་ས་ལོ། ཡ་ཡ་དེ་ཤོ་དེ་ཤོ་ཨ་ནི་དེ་ཤོ། Happy New Year to you. ལོ་གསར་པ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། Cheers. ཚང་མ་ལོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་གྱི། Oh my god. འདི་སོ་སི་ཞིམ་མདོག་ཁ་པོ་ཞིག་འདུག་བ་ཊར་ནཱན་ང་ཚོའི་བ་ཊར་ནཱན། ཨུ་ལ་ལ། ཨོ། Bye. Bye bye. New Year in advance. ད་ང་ཚོ་རྒྱ་གར་སླེབས། གེམ་བདུན་པ་དང་ག་ལེ་ཡོད་རེད། ཞུ་རང་ཚོགས་ཤིག་ལས། ང་ཚོ་དེ་ལས་ད་ཡིན་ན་དེ། ལོ་གི་ལཱ་སི་ཉིན་མོ་དེ་ལ་ད། ན་རིལ་ཅིག་བཏུང་ན་མ་འདིར། As usual, mandatory ད་འདི་ཚང་མ། ཉི་མ་ཏོག་བཏུང་བར་དེ། ཁྲུས་ཆུ་བཏང་ག་ཅིག་འགྲོ། ཞོགས་པ་ན་རིལ་ཅིག་ཟ། Let's go མ་རེད། ཡོད་ཞིམ་པོ་ཞིག་དེ་རིང་ཡང་མཐུག་པོ་མཐུག་པོ་ཞིག་ནམ་གྱི་ཀྲབ་ཀྲབ་པོ་ཞིག་རག་ད་མ་ལ་ཡིན། ཨ་མ་དང་པོ་ཡོད་ཡ། བརྙན་ཐུང་དེ་ཨེན་ཌི་བྱེད་ཐུབ་མ་སོང་། ངས་ཀོན་ཊི་ནིའུ་བྱེད་དགོས་བསམ་ས་ཡ། བརྙན་ཐུང་དེ་ཨེཌ་བྱེད་མི་ཡ། Oh my God ཚང་མ་ལོ། Good evening ད་ནམ་ཅིག་ད་ད། ཨོ་ཕིལ་ཊར་ཞུགས་ཡོད་འགྲོ། Oh God སྙིང་རྗེ་སྙིང་རྗེ། Now we are off to eat laughing ལབ་ཡ། Laughing ཟ་འགྲོ་དེ་ཀེམ་ང་ལ། ཨོ་སྙིང་རྗེ་དྲགས་འདུག་དེ་རིང་བར་ཚ་བ་ཚ་ན། ནམ་མཁའ་ནེག་སར། འོ་འདིར། འདི་ད་མཐོང་གི་མི་འདུག་ཨེ་ཆུང་ཆུང་མཐོང་འདུག Beautiful. Wow, oh my God ཞི་འཇགས་ཀྱི་སན་སེཊ་ག་ཅི་དེ། After sunset ལས་ཀྱང་། ནམ་ཨེན་ཌིང་བྱུང་འདུག་ཨ་ད་གར་ད་ད་གར། Oh God. Okay, ཚང་མ་ལ། Good night. Thank you for being here. बहुत बहुत धन्यवाद।